མཐུ་ཡོད་པའི་སློག་པའི་ནང་དུ། བྲན་ཕོའམ་བྲན་མོའམ། མྱི་གཞན་གྱི་གོས་འཕྲོག་སྟེ་ཆུ་བླུགས་སམ། གཞན་གྱི་གོས་བཤུས་ཤིང་འཕྲོག་ནས་ཁ་ན་མ་ཐོ་བའི་ལས་ཀྱི་སྡིག་པ་འདིས། ཆབ་རོམ་གྱི་སེམས་ཅན་དམྱལ་བར་ལྷུང་སྟེ། མྱི་དེ་ཚ་བའི་ནད་ཀྱིས་གཟིར་ཏེ། རྟག་ཏུ་བསིལ་ཞིང་གྲང་བའི་གནས་བསམས་ཏེ། གྲང་བར་འདོད་པས་ཚེ་དེའི་ཤི་མ་ཐག་ཏུ་སེམས་ཅན་དམྱལ་བ་དེ་སྐྱེས་ཏེ། ད་ཨུཏྤལ་དང་བལ་མོ་དང་ཀུ་མུད་དང་། བུན་ཏྲ་རི་ཀའི་སེམས་ཅན་དམྱལ་བ་ཡང་དེ་དང་འདྲའོ། གྲང་བའི་སེམས་ཅན་དམྱལ་བ་ན་སྡུག་བསྔལ་མྱོང་བ་ནི། ལུས་ཀྱི་ཤ་ཐམས་ཅད་པོ་ཁམ་ཚད་ཁམ་ཚད་དུ་ཡས་སྔོ་བ་ལྟར་ཆད་ཅིང་གས་ནས། ད་མགོ་དང་རུས་པ་ཡང་དུམ་བུ་8000་དུ་ཆད་ཅིང་གས་པར་འགྱུར་ཅིང་། སེམས་ཅན་གང་སུ་ཟིག་གིས་སེར་སྣ་བྱེད་ཅིང་གཞན་གྱི་འཚོ་བ་བཅད་དེ། རང་གི་ལྟོགས་སུ་བོར་བ་དང་། ཁ་ཟས་དུས་བཞིན་དུ་མི་སྟེར་ན་ཡི་དྭགས་ཀྱི་ཁམས་སུ་བྱུང་སྟེ། མྱི་དེས་ཁ་ཟས་ལག་མི་ཆུད་ཅིང་སྐྱུག་བྲོ་བའི་ནད་ཀྱིས་བཏབ་ན། ནད་གཡོག་གམ་བཤེས་གཉེན་གྱིས་ཁ་ཟས་རྣམ་པ་མང་པོ་དང་སྦྱར་ཏེ། འདི་ནི་མངར་མོ་རེད། འདི་ནི་སྐྱུར་རོ་རེད། འདི་ནི་སོ་པའོ། འདི་ནི་འཇུ་རྩ་བོ། ཁོག་གི་ཕྱི་རྩ་གི་ཞེས་ནན་གྱིས་བཏབ་ན། ནད་པ་དེ་འཁྲུས་ཏེ། བདག་ལ་ཁ་ཟས་འདི་གཉིས་ཀྱིས་མི་རིག་པའི་དུས་ཡོད་དམ་བསམ་ནས། དེའི་སྐབས་སུ་ཚེ་དེ་ཡི་བཏང་ན། དེ་མ་ཐག་ཏུ་ཡི་དྭགས་ཀྱི་ཁམས་སུ་ལྷུང་ངོ་། སེམས་ཅན་སུ་ཟིག་གླེན་པ་གཏི་མུག་ཅན། དཀོན་མཆོག་གསུམ་ལ་མ་དད་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་འདེབས་པ་ནི་དུད་འགྲོའི་སྐྱེ་གནས་སུ་སྐྱེས་ཏེ། དེ་ཡང་ནད་ཀྱིས་གཟིར་བའི་སྐབས་སུ་སྒུར་ཏེ། སྒུར་ཏེ་ཉལ་ན་ཤེས་ཀྱི། འཁྲུས་ཏེ་ཉལ་མི་ཤེས་ལ། སྒུར་རེ་ཉལ་ན་ཙིག་ཟིག་བདེ་ནོ། ཧ་ར་ལེ་བས་ཉལ་མི་ཤེས་ནོ། དགེ་བའི་ཕྱོགས་ཀྱི་གཏམ་སྙན་པ་ཐོས་མི་འདོད་ན། ནད་གཡོག་གིས་ཀྱང་ཐེ་ཚོམ་མེད་པར་ཚེ་འཕོས་པ་ན། ནད་གཡོག་གིས་ཡ་ཁྱོད་ཆོས་ཉོན་ཅིག་ཁྱོད་ཁྲིམས་ལ་གནས་ཤིག་ཁྱོད་སྐུ་གཟུགས་དང་དགེ་སློང་དག་ཀྱང་མཐོང་བར་བྱས་ལ། དེ་ལ་སྦྱིན་པ་ཡང་བྱས་ཤིག་དེ་ཟེར་ཧ་ར་སྐུལ་འདེད་ཡིན་ན་དེ་ལ་མ་དད་མི་དགའ་སྟེ། ནད་ཀྱིས་སྐུལ་མ་བཏབ་པ་དང་། དེ་འཁྲུས་ནས་བདག་དཀོན་མཆོག་གསུམ་དང་དགེ་བའི་མིང་ཡང་མི་ཐོས་པ་ཞིག་ཏུ་སོང་ན་ཅི་མ་རུང་། དེ་མོ་ཁོག་ག་ཤར་རེ། དེའི་སྐབས་སུ་ཚེ་དེ་ཡི་བཏང་ན། ཚེ་ཡི་དེ་ཤི་མ་ཐག་ཏུ་དུད་འགྲོ་ཟིག་སྐྱེ་གནས་སུ་སྐྱེའོ། དེ་ལ་གང་ལྷ་དང་མི་ཡི་རྒྱུ་གྱུར་པའི་དགེ་བའི་ཕྱོགས་ལ་བརྩོན་པ་དེ་ནི་ནད་ཀྱིས་ཀྱང་ཤིན་ཏུ་གདུང་བར་མི་འགྱུར་ཏེ། ད་ཚེ་དུས་བྱེད་པ་ན་སེམས་ཀྱང་མི་འཁྲུག་གི། ནད་གཡོག་དང་བཤེས་གཉེན་གྱིས་ད་འཆི་བ་ལ་རྟོགས་ནས། ད་ཤི་རྒྱུ་ཤེས་ནས་ཁྱོད་དམ་པའི་ཆོས་ཐོས་པར་འདོད་དམ། ཁྱོད་སྐུ་གཟུགས་མཐོང་བར་ཨེ་འདོད་གི། ཁྱོད་དགེ་སློང་དག་ལས་མདོ་སྡེ་དང་ཚིགས་སུ་བཅད་པ་དག་ཁྱོད་ཉན་པར་འདོད་དམ། ཁྱོད་ཚུལ་ཁྲིམས་ལ་གནས་པར་དགའ་འམ། སངས་རྒྱས་དང་ཆོས་དང་དགེ་འདུན་ལ་ལོངས་སྤྱོད་འབུལ་བར་དད་དམ་ཞེས་བསྐུལ་ན། དེ་དག་ཀུན་ལ་དད་དོ་ཞེས་ཟེར་རོ། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་ལ་ཡོན་ཕུལ་ན་འཚང་རྒྱ་བར་འགྱུར་རོ། ཆོས་ལ་མཆོད་ཅིང་ལོངས་སྤྱོད་འབུལ་ན། གང་ནས་གང་དུ་སྐྱེ་བའི་གནས་ཐམས་ཅད་དུ་ཤེས་པ་ལྔ་དང་ལྡན་ཏེ། ཆོས་ཀྱི་མཚན་ཉིད་ཁོང་དུ་ཆུད་ཅིང་རྟོགས་པར་འགྱུར་རོ། དགེ་འདུན་ལ་ལོངས་སྤྱོད་ཀྱི་སྦྱིན་པ་བྱིན་ན། གང་ནས་གང་དུ་སྐྱེས་ཀྱང་རིན་པོ་ཆེ་དང་ལོངས་སྤྱོད་ཆེན་པོ་དང་། ཡིད་བཞིན་དུ་ལྡན་པར་འགྱུར་རོ། ཞེས་ནད་པ་ལ་གཏམ་བྱས་ན། ནད་པ་རབ་ཏུ་དགའ་མགུ་ཡི་རངས་ནས། བདག་སྐྱེ་བ་ཐམས་ཅད་དུ་དཀོན་མཆོག་གསུམ་དང་འཕྲད་ཅིང་། ཆོས་ཐོས་པ་དང་ཆོས་ཐོས་ནས་ཀྱང་། ཆོས་དེ་རང་གི་སེམས་ལ་ཆུད་ནས། རྟོགས་པར་གྱུར་ཅིག་དེ་ཤེས་པར་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་པའི་ཚེ་ཡི་དུས་བྱས་ཏེ། དེ་ཡི་ཤི་སོང་ན་དེ་མི་ཡི་ནང་དུ་སྐྱེའོ། གང་ཞིག་ལྷ་ཡུལ་དུ་སྐྱེ་བའི་རྒྱུར་གྱུར་པའི་དགེ་བའི་ཕྱོགས། རྒྱ་ཆེར་སྤྱད་པ། སྦྱིན་པ་དང་ཚུལ་ཁྲིམས་རྣམ་པར་དག་པ། ཆོས་ཉན་པར་དགའ་བ། དགེ་བ་བཅུ་སྤྱོད་པའི་གང་ཟག་དེ་ནི། ཚེ་ཡི་དུས་བྱས་པ་ན། བདེ་བར་ཉལ་བཞིན་དུ་སངས་རྒྱས་ཀྱི་སྐུ་གཟུགས་དང་། ལྷ་ཡི་ཕོ་བྲང་དང་། ལྷའི་བུ་མོ་དག་ད་ཁིར་གི་སྣང་བ་རིག་ནས། ལྷ་ཡི་རོལ་མོ་དག་ཐོས་ཏེ། མདངས་ཤིན་ཏུ་བཟང་བ་དང་ལག་པ་གྱེན་དུ་འདོགས་པ་ནི། འདི་ཚེ་ཡི་དུས་བྱས་མ་ཐག་ཏུ། མཐོ་རིས་ཀྱི་ལྷ་གི་ནང་དུ་སྐྱེའོ། དེ་ཡིན་ན་ཁྱིམ་བདག་གསར་འཕགས་ཀྱི་ཆུང་མ་དེ། ད་ལྟ་ཞིག་གི་ཆུ་ཁ་ན་ཤི་དོ་ནོ་དེ། བདག་གི་ལུས་ལ་ཆགས་སོང་ནོ་སྟོབས་ཀྱིས། ད་ཚེ་དུས་བྱས་མ་ཐག་ཏུ་ཕྱིར་ཡང་བུད་མེད་དེའི་ལུས་ལ་ཕྱིར་ར་སྦྲུལ་དུ་སྐྱེས་ནས། དུས་རྒྱུན་དུ་མིར་གི་ཁ་ངོ་དེ་ཡག་ནོ་དེ་ཆགས་དོ་ནོ་སྟོབས་ཀྱིས་ད། མིར་གི་རྣམ་ཤེས་དེ་སྦྲུལ་གི་སྐྱེས། མིར་གི་ཁ་ངོ་དེ་ཕྱིར་ར་འཁོར་རེ། ད་ཁ་ནང་གི་ཡར་ར་སོང་སྣ་ནང་གི་ཐར་ར་ཡོང་དེ་གོ་གི། སྦྲུལ་དེ་ལས་ཚེ་དུས་བྱས་ན། ད་དུག་སྦྲུལ་དེ་ལས་ཡང་མིར་ག་ཚེ་དུས་ཡས་བཏང་ན་སེམས་ཅན་དམྱལ་བ་ཆེན་པོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་འགྱུར་རོ། དེ་དུས་ དགེ་སློང་དཔལ་སྐྱེས་ཀྱིས་ཡང་སློབ་དཔོན་ལ་གསོལ་བ། དེས་ན་བདག་གིས་རང་གི་ཤ་ལ་ཟ་བའི་བུད་མེད་དེ་སུ་ལགས། ཟེར་དུས་མོའུ་འགལ་གྱི་བུས་སྨྲས་པ། མཉན་དུ་ཡོད་པ་ན་དགེ་བསྙེན་མ་ཞིག་ལ་བྲན་མོ་ཞིག་ཡོད་དེ། ད་དགེ་བསྙེན་མ་ཟིག་ག་གཡོག་མོ་ཟིག་ཡོད་ཟིག། དགེ་བསྙེན་མ་དེས་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་ཟིག་ག་དབྱར་ཟླ་གསུམ་མཆོད་པ་འབུལ་བར་སྤྱན་དྲངས་ནས་ཕྱོགས་གཅིག་ཏུ་གནས་ཁང་བྱས་ཏེ་བཞག་ནས། ད་དགེ་སློང་དེ་ཕྱོགས་གཅིག་གི་གནས་ཁང་ཡེ་བཞག་གི་དུས་རྒྱུན་དུ་མཆོད་པ་འབུལ་བའི་གང་ཚིག་དྲངས་ཟིག། ཉིན་གཅིག་བཞིན་དུ་ཁ་ཟས་རོ་བརྒྱ་དང་། དྲི་བསུང་དུ་མ་དང་ལྡན་པ་སྣ་ཚོགས་སྦྱར་ཟིག། དྲོ་ཁར་དུས་སུ་བྲན་མོ་དེ་སྐྱེལ་དུ་བཏང་། དེ་ནས་མི་དགའ་གཡོག་མོ་ཟིག་ནོ་དེ་དུས་རྒྱུན་དུ་དགེ་སློང་དེ་ད་གང་ཚིག་སྐྱ་གི་མངགས་ཟིག། བྲན་མོ་དེས་དབེན་པར་ཕྱིན་པ་དང་། ད་མགོ་རུས་ས་སོང་དུས། དེའི་གང་ཚིག་གི་ནང་གི་ཞིམ་པོ་ཐམས་ཅད་རང་གིས་ཟོས་བཏང་། ཤུལ་གི་ལྷག་མ་བོ་དེ་དགེ་སློང་ལ་འབུལ་གི་བསྡད་ཟིག། ཕྱི་ནས་དགེ་བསྙེན་མས་དེའི་བྲན་མོ་དེས་ད་ཤ་མདོག་ར་ཁ་དོག་ཇེ་ཡག་ཇེ་ཡག་ཡོང་ནས་ཇེ་ཚོ་ར་ཇེ་ཚོ་འགྱོ་གོ་ནོ་རིག་གི། ད་དགེ་བསྙེན་མས་བྲན་མོ་བཤད་ཟིག། ཁྱོད་ཀྱིས་དགེ་སློང་ང་འབུལ་རྒྱུའི་ཁ་ཟས་ཁྱོས་ཟ་གོ་ནི་མིན་ན་ཟེར་དྲིས་དུས། ཇོ་མོ། ང་རང་རང་ང་ཡང་དད་པ་གི་སེམས་ཅུང་ཟད་ཡོད་ནི་རེད། དེ་ཡིན་ན་ངན་པའི་ལྟ་བ་ནི་ང་མི་དགའ་གི། ཅིའི་སླད་དུ་དགེ་སློང་ལ་འབུལ་བའི་ཁ་ཟས་ལྷག་མར་བགྱིད། དེའི་སྟབས་ཀྱིས་དགེ་སློང་ང་ངས་ཁ་ཟས་ལྷག་མ་གང་ང་སྟེར་རྒྱུ། དགེ་སློང་གིས་མ་གཡོགས་པའི་ལྷག་མ་བདག་ལ་སྩལ་བར་འཚལ་ལོ། ཅི་སྟེ་བདག་གིས་འཚལ་བར་གྱུར་ན། བདག་གར་སྐྱེས་ཀྱང་བདག་གི་ཤ་ལ་བདག་ཟ་བར་ཤོག་ཅིག། ཁོས་དགེ་སློང་ང་དེ་མོ་ཟིག་གང་ང་ཡེད་རྒྱུ། གལ་ཏེ་ཁོས་དགེ་སློང་ང་ཟས་གི་ལྷག་མ་ཟིག་ཅིག་བྱིན་ཡོད་དུས་ད་སོ། ང་སྐྱེ་བ་གཞུག་མ་གང་གི་སྐྱེས་ན་རང་ཤ་རང་གིས་ཟ་ནི་ཟིག་གི་ཅིག་སྐྱེ་གི་ཆུག་ཟེར་ནས། ད་མིར་གི་གཏམ་དེ་བཤད་ཟིག། དེས་ལས་ཀྱི་རྣམ་པར་སྨིན་པ་མི་བཟད་པ་འདི་མྱོང་ནས་སེམས་ཅན་དམྱལ་བ་ཆེན་པོ་དཔག་ཏུ་མེད་པའི་སྡུག་བསྔལ་འདི་མྱོང་བར་འགྱུར་རོ། ད་དགེ་སློང་གི་གང་ཚིག་ཟོས་བཏང་ནོ་དེའི་རྐྱེན་གྱིས་ད་རང་ཤ་རང་གིས་ཟོས་མནར་མེད་མྱོང་གོ་ནི་རེད། དེ་དུས་དགེ་སློང་དཔལ་སྐྱེས་གིས། དེ་ན་ཤིང་ཆེན་པོ་ལ་སྲིན་བུ་མང་ཟ་ཞིང་། སྐད་མི་སྙན་པའི་སྒྲ་ཆེན་པོ་ཟིག་གྲག་གོ་ནོ་དེ་སུ་ལགས་ཟེར་དུས། དེ་ལི་ཏ་ཞེས་བྱ་བ། དགེ་འདུན་གྱི་ལས་བྱེད་པའི་དགེ་སློང་ཡིན་ཏེ། དགེ་འདུན་གྱི་བྱ་བ་སྒྲུབ་གོ་ནོ་དགེ་སློང་ཡིན་ཏེ། དགེ་འདུན་གྱི་དཀོར་ལ་སྤྱོད་ཅིང་། མེ་ཏོག་དང་འབྲས་བུ་དང་། བཟའ་བ་དང་བཏུང་བ་དག་ཁྱིམ་པའི་ཕྱོགས་ལ་བྱིན་ནས། ཁྱིམ་པ་ཟེར་ན་ད་གྲོང་བ་གི་ཕྱོགས། ད་གྲྭ་བ་གི་དཀོར་དུ་བྱིན་ནས། རྣམ་པར་སྨིན་པ་མི་བཟད་པ་འདི་མྱོང་ནས། ཚེ་ཡི་དུས་ཕྱི་མ་དག་ཏུ་སེམས་ཅན་དམྱལ་བ་ཆེན་པོ་སྐྱེས་ཏེ། ད་ཤིང་ལ་ཟ་བའི་སྲིན་བུ་དེ་དག་གིས། དགེ་སློང་གི་སྦྱིན་པ་ཐོབ་པའི་ཉེས་དམིགས་ཡིན། ད་དེ་ན་ཤིང་ཟ་གོ་ནོ་སྲིན་བུ་མང་བོ་དེ་ད་དགེ་སློང་གི་དགེ་འདུན་གྱི་དཀོར་སྟེར་ས་བོ་གི་དེ་དུས་གི་སེམས་ཅན་མང་བོ་རེད། དེ་ཟེར་དུས་ཡང་དགེ་སློང་དེ་ཡར་ར་ཞུས་ཟིག། དེ་ན་མྱི་ཟིག་ག་མྱི་མང་བོས་བསྐོར་རེ་མདའ་གིས་གཙགས་ནས་ལུས་གཅིག་ཏུ་འབར་གོ་ནོ་དེ་སུ་རེད་ལགས་ཟེར་དུས་མོའུ་འགལ་གྱི་བུས། མྱི་འདི་ཚོ་སྔ་ན་རྔོན་པ་རི་དྭགས་པ་ཡིན་ནས། རི་དྭགས་མང་དག་བསད་པས་སྡུག་བསྔལ་འདི་ལྟ་བུར་མྱོང་བར་འགྱུར་ཏེ། དེ་ནས་ཁིར་ག་ཚེ་འཕོས་ནས་སེམས་ཅན་དམྱལ་བ་ཆེན་པོ་སྐྱེས་ཏེ། ད་འདི་ལས་ཐར་བའི་དུས་ནི་ཤིན་ཏུ་དཀའོ། དེ་གསུངས་ཟིག། ཡང་དགེ་སློང་དཔལ་སྐྱེས་གིས་ཡར་ར་ཞུས་ཟིག། རི་ཆེན་པོ་ལས་རལ་གྲི་དང་མཚོན་ཆ་གི་ཁ་འཇིགས་ནས་རང་གི་ལུས་དུམ་བུར་གཏུབ་གོ་ནོ་དེ་སུ་རེད་ལགས་ཟེར་དུས་མོའུ་འགལ་གྱི་བུས། རྒྱལ་པོའི་བློན་པོ་ཤིན་ཏུ་དཔའ་བ་ཡིན་ཏེ། རྒྱལ་པོ་གི་བློན་པོ་ཤིན་ཏུ་དཔའ་བོ། རེ་ཞིག་མཚོན་རྣོན་པོ་དང་རལ་གྲི་དང་མདུང་དང་གཤགས་ཏེ་ཁར་འཇིགས་ཏེ། དེ་ནས་ཚེ་འཕོས་ནས་སེམས་ཅན་དམྱལ་བ་ཆེན་པོ་སྡུག་བསྔལ་ཡུན་རིང་བོ་མྱོང་བར་འགྱུར་རོ། ཡང་དགེ་སློང་དེས་གསོལ་བ། དེ་ན་རུས་པ་གི་རི་ཆེན་པོ་འདི་སུ་ལགས། ཟེར་དུས་མོའུ་འགལ་གྱི་བུས། དེ་ཁྱོས་ཤེས་པར་འདོད་ན། དེ་ནི་དགེ་སློང་དཔལ་སྐྱེས་ཁྱོད་རང་གི་ལུས་སྔོན་མ་གི་རུས་པ་རེད། ཟེར་དུས་དགེ་སློང་གིས་དེ་སྐད་དུ་གོ་ནས་ར་ཤིན་ཏུ་སྐྲག་གི། བ་སྤུ་གཟིངས་བས། རྔུལ་ཆུ་ཡོང་བས། ཡང་ཡར་སློབ་དཔོན་ན་ཞུས་ཟིག། བདག་གི་སྙིང་མ་གུས་པར་སྔོན་གྱི་ལས་ཀྱི་རྒྱུ་དང་རྐྱེན། ད་སློབ་དཔོན་ཐུགས་རྗེ་ཅན་གྱིས་ང་ཅིག་གསུངས་ཟེར་ཟིག། དེ་དུས་མོའུ་འགལ་གྱི་བུ་གིས། སྐྱེ་རྒྱུ་ར་ཤི་རྒྱུ་གི་འཁོར་བ་ཟེར་གོ་ནོ་འདི་མཐའ་དང་མུ་མེད་དེ། དགེ་སྡིག་གི་ལས་ཀྱང་ཞིག་ཀྱང་མེད་པར་དགེ་བ་ར་སྡིག་པ་ཟེར་རྒྱུ་འདི་ར་ཟད་འགྱོ་རྒྱུ་མེད་གི། ལས་ཅི་དང་ཅི་བྱས་པའི་རྣམ་པར་སྨིན་པ་ཡང་དེ་དང་དེ་དག་ཐེ་ཚོམ་མེད་པར་རང་རང་གི་ལུས་སྨིན་རྒྱུ་རེད། སྔོན་འདས་པའི་དུས་ན་འཛམ་བུའི་གླིང་འདི་ན་རྒྱལ་པོ་ཆོས་ཀྱིས་འཕགས་ཞེས་བྱ་བ་ཞིག་ཡོད་དེ། སྦྱིན་པ་དང་ཚུལ་ཁྲིམས་ལ་དགའ་བ། ཆོས་ཉན་རྒྱུ་དད་ནུས། ཤིན་ཏུ་སྙིང་རྗེ་གི་སེམས་དང་ལྡན་པ། རང་བཞིན་གྱིས་མི་གཏུམ་པ། རང་བཞིན་གྱིས་རང་ང་ཚོ་ཚོ་ལ་གཞན་ན་བཙན་པོ་མི་ཡིན་ནོ། སེམས་ཅན་གྱི་སྲོག་མི་གཅོད་པ། རྒྱལ་པོའི་མཚན་དང་ལྡན་པ། དམ་པའི་ཆོས་ཀྱིས་སྲིད་ཀྱིས་འཚོ་བ། ལོ་20་ཙམ་ལོན་པ་དང་། དལ་བ་ཞིག་གི་སྐབས་སུ་མི་དང་མིག་མང་ཞིག་རྩེས་ཏེ། ད་ཁིར་ག་དལ་ཁོམ་ཁོམ་པོ་ཡོད་ནོའི་སྐབས་དང་བསྟུན་ནས་མྱི་ཟིག་ར་གཉིས་ཀྱིས་མཇུག་དེད་ཟིག་མྱི་གཅིག་ལ། དེའི་སྐབས་དེ་མྱི་ཟིག་ག་ཉེས་པ་ཆེན་པོ་ཟིག་ཡོང་བས་བློན་པོ་ཐམས་ཅད་ཀྱིས། རྒྱལ་པོ། འདི་ཁྲིམས་ལས་འགལ་བའི་ཉེས་པ་ཆེན་པོ་ཟིག་ཡོད་གི་ར་འདི་ཆི་ཟིག་ཡེད་དགོ་གི་ཟེར་དུས། རྒྱལ་པོ་མཇུག་འདེད་རྒྱུའི་ནང་སེམས་གཡེང་སོང་བས། རྒྱལ་པོས་མཇུག་འདེད་ཞོར་ར་ཁྲིམས་བཞིན་དུ་གྱིས་ཤིག་ཟེར་ནས་ཕྱིར་ར་ལོན་དུ་ཕྱིན་བཏང་ཟིག་བློན་པོ་རྣམས་ཀྱིས་ཁྲིམས་དང་སྦྱར་ན། ད་དེ་སྲོག་གི་ཆད་པ་བབས་འདུག་དེའི་སྟབས་ཀྱིས་རྒྱལ་པོའི་བཀའ་བཞིན་དུ་མྱི་དག་བསད་བཏང་ཟིག་རྒྱལ་པོ་གིས་མཇུག་དེད་ཚར་ནས་ར། བློན་པོ་ཟིག་ག་ད་ཕྱིས་ཁྱོས་ང་འདྲི་གོ་ནོ་ཉེས་པ་བྱེད་གོ་ནོ་མྱི་དེ། ཆི་ཟིག་ཡེ་ཐག་བཅད་བཏང་ཟེར་དུས། བློན་པོ་རྣམས་ཀྱིས་བདག་ཅག་གི་ཁྲིམས་དང་སྦྱར་ཏེ་བཀུམ་ལགས་སོ། བསད་བཏང་ལགས་ཟེར་ཟིག་རྒྱལ་པོས་དེ་སྐད་སྨྲས་པ་ཐོས་ནས་ར། རྒྱལ་པོ་སྙིང་འཕར་རེ་ས་ཐོག་ལོག་སོང་ཟིག་བློན་པོ་རྣམས་ཀྱིས་བྲང་ཁ་ཆུ་བཏབ་བས་ཕྱིར་ཡར་ར་ལངས་ངེ། དེ་དུས་རྒྱལ་པོ་གིས་མཆི་མ་བཏང་ནས་འདི་སྐད་ཀྱི་གཏམ་བཤད་ཟིག་ཕོ་བྲང་གི་སྲས་དང་གླང་པོ་ཆེ་དང་རྟ་དང་རིན་པོ་ཆེ་སྣ་བདུན་ལ་སོགས་པ་ཐམས་ཅད་ནི། རྒྱལ་ཁབ་འདི་ན་འབྱོར་བ་ཟིག་ཡོད་ཚད་པོ་འདི་གི་ལུས་རྒྱུ་རེད། ང་རང་རང་འབའ་ཞིག་སེམས་ཅན་དམྱལ་བ་སྡུག་བསྔལ་མྱོང་གི་འཇུག་དགོས། ད་བདག་རྒྱལ་པོ་མ་ཤི་བའི་ཚེ་ན་ཡང་། རྒྱལ་པོའི་ཕོ་བྲང་འདི་རྒྱལ་པོའི་སྲིད་འཚོ་ཞིང་བཞུགས་བཞུགས། ད་ང་རྒྱལ་པོ་མ་ཡིན་ནོ་རྫ་ན་ར་རྒྱལ་པོའི་ཕོ་བྲང་ར་རྒྱལ་པོའི་རྒྱལ་སྲིད་འདི་སྔར་བཞིན་དུ་འདུག་རྒྱུ་རེད། ང་ཐག་མི་རིང་ང་ཤི་ན་ཡང་། དེ་བཞིན་དུ་རྒྱལ་པོའི་སྲིད་འདི་ཇི་བཞིན་དུ་གནས་གི། ང་རང་རང་གི་རྒྱུ་འབྲས་སྣོག་གི་མྱི་བསད་བཏང་ནོའི་སྟོབས་ཀྱིས། ད་ང་རིགས་ངན་གྱི་རྒྱལ་པོ་གི་ལོག་སོང་ནི་རེད། དེས་ན་སྐྱེ་བ་ཐམས་ཅད་དུ། ད་ང་གང་འགྱོ་དགོས་རྒྱུ་རེད། ད་ནི་རྒྱལ་པོ་ཡང་ངས་བྱེད་མི་འདོད་དོ་ཞེས་སྨྲས་ནས། རྒྱལ་པོས་ཐབ་བཏང་སྟེ། རི་ལ་བདག་སོང་ཞིང་འདུག་པ་ལས། དེ་ནས་རྒྱལ་པོ་དེ་དེའི་ཚེ་དུས་བྱས་ནས། ད་རྒྱལ་པོ་དེ་ཤི་རག་གི་བར་དུ་རི་མགོ་གི་རང་གི་སེམས་སྲུང་བའི་བསྡད་ཟིག་རྒྱལ་པོ་དེ་ཚེ་དུས་ཡིན་ནས་ར། རྒྱ་མཚོ་ཆེན་པོའི་ནང་གི་ཆུ་སྲིན་ཟིག་གི་སྐྱེས་ནས། ལུས་ཀྱི་ཆེ་ཆུང་དཔག་ཚད་700་ཡོད་ནོ། དེ་གི་རྒྱལ་པོའམ་བློན་པོ་ཡང་རུང་མཐུ་རྩལ་ཅན་སྙེམས་ཏེ། ད་རྒྱལ་པོ་ཡིན་རུང་བློན་པོ་ཡིན་རུང་སུ་ཡིན་རུང་རང་རང་ང་མཐུ་རྩལ་ཆེ་གི་བསམ་ནས་རློམ་སེམས་བྱས་ནས་སེམས་ཅན་གྱི་སྲོག་གཅོད་དམ། འདོད་པ་དང་ཞེ་བྲལ་བའི་ལས་བྱས་སམ། སེམས་ཅན་ལ་འཚེ་བའི་ལས་བྱས་ན་ཤི་མ་ཐག་ཏུ་ཕལ་ཆེར་ཆུ་སྲིན་དུ་སྐྱེས་ཏེ། དེའི་ལུས་ལ་ཡང་ཆུ་སྲིན་དེའི་ལུས་སྲིན་བུ་མང་བོ་གནས་སོ། དེའི་ལུས་གཡའ་བའི་ཤེད་ཀྱིས་རི་ལ་སྙོགས་ཤིང་གྲུབ་པས། ད་ཆུ་སྲིན་དེའི་ལུས་པོ་ཆེ་ནི་རེད། ལུས་པོ་ལྗིད་ནི་རེད། རྒྱ་མཚོའི་ནང་གི་ཧ་ར་ཆུ་སྲིན་དེའི་ལུས་དྲུད་ན་སྲིན་བུ་མང་བོ་ཤི་ནོ་གི་ཁྲག་གིས་རྒྱ་མཚོའི་ནང་གི་རྒྱང་གྲགས་100་ཙམ་དམར་བོ་ཡེད་གོ་གི། སྡིག་པའི་ལས་དེ་དག་ཏུ་ཚེ་འཕོས་ནས་ཡང་སེམས་ཅན་དམྱལ་བ་ཆེན་པོ་ལྷུང་བར་འགྱུར་རོ། ཆུ་སྲིན་དེ་ལན་གཅིག་གཉིད་ཀྱིས་ལོག་ན། ཆུ་སྲིན་དེ་གཉིད་སོང་ན། ལོ་100་གི་ནང་ལན་གཅིག་ཕྱིར་ར་སད་ལས། དེའི་སྐབས་སུ་བཀྲེས་པ་དང་སྐོམ་པས་ཉེན་ནས། ད་ཕྱིར་ར་གཅིག་སད་ནས་ར་བཀྲེས་སྐོམ་གྱིས་མནར་རེ། ཁ་གདངས་པ་དང་། ད་རྒྱ་མཚོ་ཆེན་པོའི་ཆུ་ཁར་འགྲོ་བ་ནི། ཆུ་ཆེན་པོ་རྒྱ་མཚོའི་ནང་འབབ་གོ་ནོ་ལྟ་བུ་ཟིག་ཆུ་སྲིན་གྱི་ཁོག་པ་དྲངས་ཡིན་འགྱོ། དེའི་ཚེ་ན། ཚོང་པ་500་ཙམ་ཞིག་རྒྱ་མཚོའི་ནང་ང་ཞུགས་གི་རིན་པོ་ཆེ་ལེན་དུ་འགྱོ་གོ་ནོ། ཆུ་སྲིན་གཉིད་སད་ལས་ཆུ་རྔུབ་གོ་ནོ་ར་ཐོ་ཐུག་གི། གྲུ་ཡང་ཤིན་ཏུ་མགྱོགས་པོར་ཆུ་སྲིན་གྱི་ད་ཁ་ནང་འགྱོ་ཆེས་ཟིག་ཚོང་པ་ཐམས་ཅད་པོ་སྐད་ཆེན་པོ་བྱུང་སྟེ་ངུས་ནས་གཅིག་ག་གཅིག་འབྱར་རེ། ད་གཏམ་རྣམ་པ་སྣ་ཚོགས་གི། ད་རང་ཅག་ཐེ་ཚོམ་མེད་པར་འཆི་བའི་དུས་སུ་ཐོན་སོང་ནི་རེད། ཟེར་ནས་སོ་སོ་ནས་ཅི་ལ་བརྟེན་པ་དྲན་པར་གྱིས་ཤིག་ད་རང་རང་བརྟེན་ས་ཟིག་ཡོད་ན་ཡིད་ལ་དྲན་གི་ཞིག་ཟེར་དུས། དེ་དག་གི་ལ་ལ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གྱི་མཚན་གྱིས་བརྗོད། ལ་ལ་གི་འཇིག་རྟེན་གྱི་ལྷ་ར་རི་དང་གཙང་བོ་དང་ལྷ་མ་སྲིན། ཕ་མ་དང་ཆུང་མ་དང་བུ་དང་ཕུ་ནུ། གཉེན་སོགས་ཀྱིས་མྱིང་ནས་བོས་ཏེ། བདག་ཅག་ནི། ད་འཇིག་རྟེན་གྱི་ཁམས་འདི་སྙིགས་ཀྱི་རིག་ནོའི་མཐའ་མ་འདི་ལས། འཛམ་བུའི་གླིང་འདི་ད་གཏན་དུ་རིག་རྒྱུ་མ་རེད་ཞེས་སྨྲས་སོ། དེའི་ཚེ་དེ་དག་ཆུ་སྲིན་གྱི་ཁ་ཐོན་ལ་བུད་དུས། གྲུ་གི་ནང་ན་ཡོད་ནོའི་སེམས་ཅན་500་བོས་དུས་གཅིག་ཏུ་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་བརྗོད་པ་དང་། ཆུ་སྲིན་གྱིས་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་བརྗོད་པའི་སྒྲ་དེ་རྣ་ལམ་མ་ཐོས་མ་ཐག་ཏུ། ཆུ་སྲིན་གྱི་ཁ་བཙུམས་མས། ཆུ་འཇིབ་གོ་ནོ་ཡང་ཆད་ནས། ཚོང་བ་དེ་དག་འཆི་བ་ལས་ཐར་སོང་ཟིག། ཆུ་སྲིན་དེ་ལྟོགས་ནས་དེ་ཉིད་དུ་ཚེ་འཕོས་ནས། ད་རྒྱལ་པོའི་ཁབ་ཏུ་སྲིན་པོ་ཟིག་གི་སྐྱེས་བཏང་ཟིག། ཆུ་སྲིན་གྱི་རོ་དེ་རྒྱ་མཚོའི་ངོགས་སུ་བྱུང་ནས། ད་ཉི་མ་གིས་གདུང་ནི་རེད། ཆར་བ་གིས་བརླན་ནི་རེད། སྟག་གི་ཤ་ཟད་པར་གྱུར་བའི་རུས་པ་དེ་ནི། ད་འདི་ན་རི་ལྟ་བུའི་རུས་པ་ཟིག་ནོ་དེ་ཆུ་སྲིན་དེའི་རུས་པ་ཡིན་ནོ། ཨ་དཔལ་སྐྱེས། ཁྱོད་འདི་ལྟར་རིག་པར་གྱིས་ཤིག། ཤེས་པར་གྱིས་ཤིག། དེའི་ཚེ་དེའི་དུས་ན་རྒྱལ་པོ་ཆོས་ཀྱིས་འཕགས་ནི་ཁྱོད་ཡིན་ནོ། མྱི་གསོད་ནོའི་རྒྱལ་པོ་དེ་ཁྱོད་རེད། མྱི་བསད་བཏང་ནོའི་རྐྱེན་གྱིས་ཁྱོད་རྒྱ་མཚོ་ཆེན་པོའི་ནང་གི་ཆུ་སྲིན་དུ་སྐྱེས་བཏང་ཟིག། ཁྱོད་ཀྱིས་ད་ཡང་ཕྱིར་མི་ལུས་ཐོབ་པ་འདིས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་ནས། ཐར་བའི་གོ་འཕང་གི་ལམ་ཟིག་མ་བཙལ་ན། ཡང་འདི་ནས་ཚེ་འཕོས་མ་ཐག་ཏུ་སེམས་ཅན་དམྱལ་བར་ལྷུང་སྟེ་ཐར་བ་ཤིན་ཏུ་དཀའོ། དེ་གསུངས་དུས་དགེ་སློང་དཔལ་སྐྱེས། བདག་གི་ལུས་རྙིང་བ་ཡང་མཐོང་། ད་ཚེ་རབས་སྔོན་མའི་ལུས་རྙིང་བ་བོ་རིག། དེ་སྐད་ཅེས་བསྟན་ནོ་ཡང་ཐོས་ནས་འཁོར་བ་ལ་ཤིན་ཏུ་སྐྲག་སྟེ། གང་ལ་ནན་ཏན་བྱེད་ཤེས་པའི་ཆོས་དེ་ལ་མཐར་གྱིས་ཡིད་ལ་བྱས་ནས། སེམས་རྩེ་གཅིག་ཏུ་གནས་ནས། ད་ལུས་རྙིང་བ་མཐོང་བའི་མི་རྟག་པའི་ཆོས་ཐམས་ཅད་ཁོང་དུ་ཆུད་ལས། ད་འཁོར་བ་ལ་རྒྱབ་བསྐོར་རེ། ཀུན་ནས་ཉོན་མོངས་པའི་སྲིད་པའི་ཟག་པ་ཐམས་ཅད་ཟད་དེ་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་ཏོ། མོའུ་འགལ་ཡང་ཤིན་ཏུ་དགའ་ནས་སྨྲས་པ། ཆོས་ཀྱི་སྲས་པོ། ཁྱོད་ཀྱིས་ནི་བྱ་བ་ཐམས་ཅད་ཡིད་ལ་བྱེད་ཀྱི། སྔོན་ཆད་ཁྱོད་འདི་ཐོན་བཏང་ནོ་ངའི་མཐུ་སྟོབས་ཀྱིས་ཡོང་ནི་རེད། ད་གཉིས་ཀ་རྒྱ་མཚོའི་མཐའ་ཀ་རིག་རིག་སྐད་ཅིག་ཉིད་ལ་ཐོན་བཏང་ནོ་འདི་ཁོང་གི་ཐུགས་རྗེ་ར་མཐུ་གིས་ཡོང་ནི་རེད། ད་ནི་ཕྱིར་ར་འགྱོ་དུས་ཁྱོད་བདག་གི་མཐུས་འདོང་ངོ་། ད་ཕྱིར་ར་འགྱོ་དུས་ཡང་ཁོང་གི་ཐུགས་རྗེ་ར་མཐུ་གིས་ཁྱོད་ཕྱིར་ར་འཁྱེར་ལ་ཟེར་ཟིག། དེའི་ཚེ་མོའུ་འགལ་སྟེང་གི་ནམ་མཁའ་ལ་འཕགས་དུས། དགེ་སློང་དཔལ་སྐྱེས་ཀྱང་སློབ་དཔོན་གྱི་ཕྱི་བཞིན་དུ་འོང་བ་ནི། ཆ་འཇོག་བྱས་ན། བྱ་གི་ཕྱི་བཞིན་དུ་བྱི་ཕྲུག་འབྲང་བ་ལྟ་བུར། འོད་མའི་ཚལ་གང་ན་བ་དེ་ཕྱིར་ར། ད་སྔ་གཞུག་གི་ཕར་རེ་ཐོན་བཏང་ཟིག། དེའི་ཚེ་ན་དགེ་སློང་གཞོན་ནུ་དག་དགྲ་བཅོམ་པར་མི་ཤེས་པས། དགེ་སློང་གཞོན་ནུ་ཐམས་ཅད་ཀྱིས་ཁྱིམ་བདག་དཔལ་སྐྱེས་དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་མི་ཤེས་པས། སྔོན་བཞིན་དུ་ད་དགེ་སློང་དཔལ་སྐྱེས་དེ་དང་པོ་ཐུབ་ཚོད་ལས་ལས། སྤྱོད་ལམ་ཉམས་ཏེ་ཅང་མི་སྨྲའོ། དེ་ནས་བཅོམ་ལྡན་འདས་ཀྱིས་དེ་ལྟར་དུ་གྱུར་པ་མཁྱེན་ནས། དགེ་སློང་གཞོན་ནུ་རྣམས་ཀྱིས། འདིའི་ལུས་མི་འབྱུང་བ་དང་། དགེ་སློང་རྒན་པོའི་ཡོན་ཏན་སྒྲོག་པར་བྱ་བའི་ཕྱིར། ད་དགེ་སློང་རྒན་པོ་དེ་ཐུབ་ཚོད་མེད་རྒྱུའི་ཕྱིར་དྲ། དགེ་སློང་རྒན་པོའི་ཡོན་ཏན་བསྒྲག་རྒྱུ་བྱ་བའི་ཕྱིར་འཁོར་མང་བོའི་ནང་དུ་དགེ་སློང་དཔལ་སྐྱེས་ལ་ཚུར་ཤོག་ཅེས་བཀའ་སྩལ་ནས། ཁྱོད་རྒྱ་མཚོའི་ངོགས་སུ་ཨེ་སོང་ཅེས་བཀའ་སྩལ་ཟིག། དཔལ་སྐྱེས་ཀྱིས་ཡ་ར་ཞུས་ནོ། བདག་གི་རྒྱ་མཚོའི་ངོགས་སུ་བུད་སོང་ལགས་ཟེར་ཟིག། རྒྱ་མཚོའི་ངོགས་སུ་ཅི་དང་ཅི་མཐོང་བ་སྨྲོས་ཤིག། ད་རྒྱ་མཚོའི་འགྲམ་གྱི་ཆི་ཟིག་རིག་ན་ཤོད་ཟེར་ནས་བཀའ་སྩལ་དུས། དགེ་སློང་གིས་ཅི་དང་ཅི་མཐོང་བ་རྒྱས་པར་ཡ་ར་ཞུས་བཏང་ཟིག། བཅོམ་ལྡན་འདས་ཀྱིས་ལེགས་སོ་ལེགས་སོ་ཞེས་བྱ་བ་གནང་ནས། ཡ། སློབ་དཔོན་དཔལ་སྐྱེས། ཁྱོད་ཀྱིས་མཐོང་བ་དེ་དག་ནི་བདེན་ནོ། ཁྱོད་ཀྱིས་ད་ནི་འཁོར་བའི་སྡུག་བསྔལ་ལས་ཡོངས་སུ་སྤངས་ཏེ། ཡོངས་སུ་མྱ་ངན་ལས་འདས་པའི་བདེ་བ་ཐོབ་ནས། ཁྱོད་ལྷ་དང་མི་བཅས་པའི་འཇིག་རྟེན་གྱི་མཆོད་པའི་གནས་ཀྱི་ལོག་སོང་ནི་ཡིན། དགེ་སློང་ཁྱོད་ཀྱི་བྱ་བ་ཐམས་ཅད་ཡོངས་སུ་རྫོགས་སོ་ཞེས་བཀའ་སྩལ་བཏང་ཟིག། དགེ་སློང་གཞོན་ནུ་དེ་དག་གིས་བཅོམ་ལྡན་འདས་ཀྱིས་དེ་སྐད་ཀྱི་བཀའ་སྩལ་ནོ་ཐོས་ནས་ར། ཤིན་ཏུ་འགྱོད་པ་སྐྱེས་ཤིང་མི་དགའ་སྐྱེས་ནས། འདི་ལྟ་བུའི་མཁས་པ་ཤེས་རབ་ཅན། འཕགས་པ། འདི་མོ་ཡ་མཚན་ཅན་ཟིག་ག་བདག་ཅག་ཤེས་རབ་མེད་པས་ནམ་ཡིན་ཀྱང་འཚེ་བ་དང་མཐོ་འཚམ་པ། ད་གནོད་འཚེ་ཡེ་ཞིང་ཐུབ་ཚོད་ལས་ནི། བདག་ཅག་གི་ཁ་ན་མ་ཐོ་བའི་རྣམ་པར་སྨིན་པ་ལས་ཀྱི་རྣམ་སྨིན་མྱོང་བར་འགྱུར་རོ། ལས་ཀྱི་རྣམ་སྨིན་དེ་མགོ་ཐོག་ག་ཡོང་འགྱུར། བསམ་མེད་ཡ་ར་བཤད་ཟིག། དགེ་སློང་གཞོན་ནུ་དག་གིས་དགེ་སློང་དཔལ་སྐྱེས་ཀྱི་སྐུ་མདུན་ན་སོང་བས། མགོ་རྐ་ལག་ལྔ་ས་བཙུགས་གིས་ཕྱག་འཚལ་ཡས། སྐྱེས་བུ་དམ་པ་དག་ནི་སྙིང་རྗེ་དང་ལྷན་ཅིག་ཏུ་སྐྱེས་ནི། བཙུན་པ་ཁྱོད་སྐྱེ་བ་ཡང་སྙིང་རྗེ་ཆེན་པོ་དང་ལྷན་ཅིག་ཏུ་སྐྱེ་བ་ལགས་ན། ད་ཁོང་ཆོ་མ་ཤི་བར། ཐུགས་བརྩེ་བ་ཆེན་པོའི་སླད་དུ་བདག་ཅག་གི་ཆེད་ལ་ཐུབ་ཚོད་ཡིན་ནོ་ར། དེ་དག་ཐམས་ཅད་སྡིག་མཚང་བགྱིའོ། ད་ཁོང་ཆོས་ཁྱེད་ཀྱི་སྐུ་མདུན་གྱི་གཤོག་པ་ཡིན་ནི་ཡིན། ཟེར་དུས་དགེ་སློང་དེས་ཀྱང་བདག་གི་ལུས་ལ་ཡང་མི་དགའ་བའི་བསམ་པ་ཏིལ་འབྲུ་ཙམ་མེད་ཀྱིས། ཚངས་པར་གྱུར་ཅིག་ཟེར་ནས་སྡིག་པ་བཤགས་པར་གྱུར་ཅིག་གསུངས་ཟིག། དེ་ནས་དགེ་སློང་དཔལ་སྐྱེས་ཀྱིས། དགེ་སློང་གཞོན་ནུ་དེ་རྣམས་ཤིན་ཏུ་འགྱོད་ཅིང་གནོང་བསྐུར་བའི་སེམས་དང་ལྡན་པ་ཤེས་ནས། དགེ་སློང་དེ་དག་ལ་དམ་པའི་ཆོས་བསྟན་ཟིག། དེ་དག་གིས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་པའི་ཆོས་མང་པོ་ཐོས་ནས། བརྩོན་པ་དང་འབད་པས་ནན་ཏན་ཡེ་ལས། ཀུན་ནས་ཉོན་མོངས་པའི་སྲིད་པའི་ཟག་པ་ཀུན་བསལ་ནས་དགྲ་བཅོམ་པར་གྱུར་ཏོ། དེ་ནས་ཁྱིམ་བདག་དཔལ་སྐྱེས་ཀྱང་རྒྱལ་པོའི་ཁབ་ཏུ་ཤིན་ཏུ་གྲགས་པར་གྱུར་ཏེ། ཀུན་གྱིས་ངོ་མཚར་ཡ་མཚན་དུ་ཁྱིམ་བདག་རྒད་པོ་ཅི་ཡང་ ཞི་མི་ཐུབ་ནི་ཟིག་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་མི་ཚད་དགྲ་བཅོམ་པ་གི་ལོག་སོང་ཟིག། འདི་ལྟ་བུའི་དམ་པའི་ཆོས་ཀྱང་བསྟན་ནོ། ཞེས་བརྗོད་དོ། དེའི་ཚེ་རྒྱལ་པོའི་ཁབ་དེ་ན་གནས་པའི་མི་དག་ཕལ་ཆེར་བསམ་པ་དག་པའི་སེམས་སྐྱེས་ནས། ཁ་ཅིག་ནི་བུ་དང་བུ་མོ་དང་བྲན་ཕོ་དང་བྲན་མོ་སོགས་རབ་ཏུ་འབྱུང་བར་སྣང་ངོ་། ལ་ལ་ནི་བདག་ཉིད་རབ་ཏུ་འབྱུང་བར་གསོལ་ནས་ཐམས་ཅད་རབ་ཏུ་དགའ་སྟེ་རྗེས་སུ་ཡི་རང་བར་གྱུར་ཏོ། དེ་བས་ན་རབ་ཏུ་བྱུང་བའི་ཡོན་ཏན་ནི། ཚད་མེད་པ་དང་མཐའ་མེད་པ་ཡིན་ཏེ། དགེ་སློང་དཔལ་སྐྱེས་ལྟ་བུ་ལོ་100་ལོན་ནས་རབ་ཏུ་བྱུང་ནས་དེ་ལྟ་བུའི་ཡོན་ཏན་ཆེན་པོ་དང་ལྡན་པར་གྱུར་ན། གཞོན་ནུ་དར་ལ་བབ་པ་རབ་ཏུ་བྱུང་ནས་དེ་འབྲས་བུ་ཆེན་པོའི་མཆོག་དམ་པ་རྙེད་པ་དེ་བཤད་མི་དགོས་གི་ལྟ་ཅི་སྨོས། ཆོས་ལ་བརྩོན་པ་དག་ནི་རབ་ཏུ་འབྱུང་བར་འགྱུར་རོ། རབ་ཏུ་བྱུང་བའི་ཡོན་ཏན་བསྔགས་པའི་ལེའུ་སྟེ་15་པའོ། བམ་པོ་ལྔ་བ། དགེ་ཚུལ་གྱིས་ཚུལ་ཁྲིམས་བསྲུང་བའི་ལེའུ། ཚུལ་ཁྲིམས་བསྲུང་བ་དག་ནི། ལུས་དང་སྲོག་དོར་ཀྱང་སླ་གི། ནམ་དུ་ཡང་ཚུལ་ཁྲིམས་ཉམས་པར་མི་བྱེད་དོ། དེ་ཅིའི་ཕྱིར་ཞེ་ན། ཚུལ་ཁྲིམས་ནི་བྱང་ཆུབ་ཏུ་འཇུག་པའི་རྩ་བ་རེད། ཟག་པ་ཟད་པའི་མཆོག་རེད། མྱ་ངན་ལས་འདས་པའི་བདེ་བར་འགྲོ་བའི་ལམ་རེད། ཚུལ་ཁྲིམས་ཡང་དག་པར་བསྲུང་བའི་བསོད་ནམས་ནི་ཚད་མེད་དཔག་ཏུ་མེད་དོ། དཔེ་བཞག་ན། རྒྱ་མཚོ་ཆེན་པོ་འདི་ཚད་མེད་མཐའ་མེད་དོ། ཚུལ་ཁྲིམས་སྲུང་བའི་བསོད་ནམས་ཀྱང་ཚད་མེད་ཅིང་མཐའ་མེད་གི། དཔེ་བཞག་ན་རྒྱ་མཚོ་ནི། ལྷ་མ་ཡིན་དང་རུས་སྦལ་དང་ཆུ་སྲིན་དང་། ཆུ་ཡི་རིགས་སུ་གཏོགས་པའི་སེམས་ཅན་ཆེན་པོའི་གནས་སུ་གྱུར་པ་ལྟར། ཚུལ་ཁྲིམས་སྲུང་ན་དེ་དང་འདྲ་སྟེ་ཐེག་པ་གསུམ་ལ་གནས་པའི་སྐྱེ་བོ་ཆེན་པོ་མང་དུ་གནས་སོ། དཔེ་འཇོག་རྒྱུ་ན་རྒྱ་མཚོའི་ནང་ན་གསེར་ར་དངུལ་ར། བཻ་ཌཱུརྱ་ལ་སོགས་ཏེ་རིན་པོ་ཆེ་མང་པོ་ཡོད་པ་བཞིན་དུ། ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་དེ་དང་འདྲ་སྟེ། མི་རྟག་པ་བཞི་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་དང་། བསམ་གཏན་དང་ཏིང་ངེ་འཛིན་ལ་སོགས་པའི་རིན་པོ་ཆེ་མང་པོ་ཡོད་དོ། དཔེ་བཞག་ན། རྒྱ་མཚོ་ཆེན་པོའི་གཏིང་ཡང་རྡོ་རྗེ་ཡིན་ལ། མཐའ་མ་ཡང་རྡོ་རྗེ་གི་རི་བོས་བསྐོར་ཏེ། ཆུ་བོ་བཞི་འབབ་ཅིང་། མི་འགྲིབ་མི་རྡིབ་པ་ལྟར་ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་དེ་དང་འདྲ་སྟེ། འདུལ་བ་རྡོ་རྗེ་ལྟ་བུས་ནི་གཏིང་དབྱེ་ནས། ཆོས་མངོན་པའི་རིས་ནི་མཐའ་བསྐོར་རེ། མདོ་སྡེ་བཞི་ཆུ་བོ་ལྟ་བུར་འབབ་ཅིང་། རྒྱ་མཚོ་བཞིན་དུ་ཡར་འཕེལ་བ་དང་མར་ལ་འགྲིབ་པ་ཡང་མེད་དོ། རྒྱ་མཚོ་ཅིའི་ཕྱིར་མི་རྡིབ་ཅེ་ན། མཚམས་མེད་པའི་སེམས་ཅན་དམྱལ་བའི་མེའི་རྒྱ་མཚོ་སྐམ་པས་དེའི་ཕྱིར་རྒྱ་མཚོ་མི་རྡིབ་བོ། ཆུ་བོ་རྟག་ཏུ་འབབ་པས་ནི་རྒྱ་མཚོ་མི་འགྲིབ་བོ། ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་བག་ཡོད་པས་མི་སྐྱེ། ཡོན་ཏན་དང་ལྡན་པར་མི་འགྲིབ་བོ། དེ་བས་ན་གང་ཚུལ་ཁྲིམས་སྲུང་བ་དེའི་ཡོན་ཏན་ནི་རབ་ཏུ་མང་བོར་རིག་པར་བྱའོ། བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཡུལ་ཨན་ཏ་ཞེས་བྱ་བ་ན་དགེ་སློང་བསོད་སྙོམས་པ་དགོན་པ་ལ་གནས་པར་དགའ་བའི་སྤྱོད་ལམ་དང་ལྡན་པའི་དགེ་སློང་ཟིག་ཡོད་ཟིག། དགེ་སློང་བསོད་སྙོམས་པ་ནི། སངས་རྒྱས་ཀུན་གྱིས་བསྔགས་པའི་ཕལ་གྱི་ནང་ན་གནས་པ་མ་ཡིན་ནོ། སངས་རྒྱས་ཀུན་གྱིས་བསྔགས་པའི་ཡོན་ཏན་ཅན་ཡིན་ནོ། རང་གིས་ཕལ་བའི་ནང་ན་གནས་དོ་ནི་ཟིག་མ་རེད། དེ་ཅིའི་ཕྱིར་ཞེ་ན། དགེ་སློང་ཟེར་རྒྱུ་དེ། བསོད་སྙོམས་པ་ནི། འདོད་པ་ཆུང་ཞིང་ཆོག་ཤེས་ཏེ། འདོད་པ་ཆུང་ཆུང་ཡིན་ནས། འཇིག་རྟེན་པའི་དངོས་པོ་ཐམས་ཅད་ལ་ཆོག་ཤེས་བསྟེན་ཤེས་ནོ། ཅི་ཡང་མི་གསོག་ཅིང་། འཇིག་རྟེན་གྱི་ཁམས་ཀྱི་རྒྱུ་ནོར་ལོངས་སྤྱོད་ཁབ་ཙམ་ཟིག་ཐར་མི་གསོག་ནོ། ས་གཅིག་པ། ཀླན་ཀ་མེད་པ། ཆོས་གོས་རྣམ་གསུམ་ལ་སོགས་པ་སྤྱོད་དེ་དེའི་མྱིང་ང་བཙུན་པ་ཟེར་ནི་རེད། དགེ་སློང་ཟེར་ནི་རེད། དགེ་སློང་ཡིན་ན་ལྷུང་བཟེད་བཞེས་རྒྱུ། དཔུང་བཟེད་བཞེས་རྒྱུ། གཙོ་བོ་དགེ་འདུན་གྱི་ནང་ན་གནས་པའི་དགེ་སློང་ནི། དགེ་འདུན་པ་གི་གྲལ་ན་གནས་སྡོད་ནོའི་དགེ་སློང་ནི་འདོད་པ་མང་བ་ཆོག་མི་ཤེས་པ། རྒྱུ་ནོར་ལོངས་སྤྱོད་ཀྱི་ཧེབ་ཁ་མི་གང་ནས། ཆགས་པ་སེར་སྣ་བྱེད་པ་ཅི་དང་ཅི་ལ་ཡང་ཆགས་པ་ཆེ་ནི་ཟིག་ཡིན་ན། དེ་དགེ་སློང་གི་གྲལ་ནས་གྲགས་པ་ཆེན་པོ་ཐོབ་སའི་གནས་མ་རེད། དགེ་སློང་བསོད་སྙོམས་པ་དེ་ཡང་ཡོན་ཏན་སྤྱོད་པ་དང་ལྡན་ཏེ། དགེ་སྦྱོང་གི་འབྲས་བུ་ཐོབ་ནས། ད་ཁོང་ཉིད་ལ་མངོན་ཤེས་དྲུག་དང་རིག་པ་གསུམ་དང་རྣམ་པར་ཐར་པ་བརྒྱད་ལ་གནས་ནས། དགེ་སློང་དེ་སྤྱོད་ལམ་ཤིན་ཏུ་མཛེས་པས། ད་ཡུལ་ཁམས་ཐམས་ཅད་ལ་དགེ་སློང་དེའི་ཡོན་ཏན་ཡོངས་སུ་གྲགས་འདུག་གི། དེའི་ཚེ་ཡུལ་ཨན་ཏ་ཞེས་བྱ་བ་ན་དགེ་བསྙེན་ཟིག་ག་དཀོན་མཆོག་གསུམ་ལ་དད་པ། སྲོག་མི་གཅོད་པ། མ་བྱིན་པར་མི་ལེན་པ། འདོད་པས་ལོག་པར་མི་གཡེམ་པ། རྫུན་དུ་མི་སྨྲ་བ། སྨྱོ་བའི་ཁུ་ཆང་མི་འཐུང་བའི། ཚུལ་ཁྲིམས་ལྔ་སྲུང་བ། ཡོན་ཏན་དང་ལྡན་ནི་དགེ་བསྙེན་ཟིག་ཡོད་གི། དགེ་བསྙེན་དེས་ ད་གི་དགེ་སློང་བསོད་སྙོམས་པ་ཡ་མཚན་ཅན་པོ་དེ་ལ་ཚེ་གཅིག་གི་བར་དུ་འཚོ་བ་བསྐྱལ་ཟིག། འཚོ་བ་སྦྱར་བའི་བསོད་ནམས་ནི་ཉུང་བར་འགྱུར་རོ་བསམ་ནས། འཚོ་བ་ཡར་འབུལ་ནོ་གི་བསོད་ནམས་ནི་རང་བཞིན་དུ་རང་ལ་འབྲས་བུ་ཐོབ་བསམ་ནས། གལ་ཏེ་བདག་གི་ཁྱིམ་དུ་སྤྱན་དྲངས་ཏེ། ད་ལམ་དུ་གྱང་ནོ་ར་ཚ་ནོ། ཉོན་མོངས་ཏེ་དགོན་པའི་བར་ཆད་དུ་ཡང་འགྱུར་ལ། ད་དུས་རྒྱུན་དུ་དགེ་སློང་དེ་ཁོང་གི་ཁྱིམ་མ་ཐ་ར་འཚོ་བ་བཞེས་གི་ཕེབས་ན། མཚམས་མཚམས་མ་ལམ་གི་གྱང་ནོ་མཚམས་མཚམས་མ་ལམ་གི་ཚ་ནོ། དེས་ན་ཁོང་རིགས་ཀྱི་སྒོམ་རྒྱག་རྒྱུ་ར་ཆོས་གསུང་རྒྱུ་གི་བར་ཆད་དུ་ཡང་འགྱུར་གྱི། དེས་ན་ཕྱིན་ཆད་དེའི་རྣམ་པར་སྨིན་པ་ཡང་མྱོང་བ་ན། ཡང་བདག་གི་བསམ་ཞིང་དོན་དུ་གཉེར་དགོས་པ་ཐོབ་པར་འགྱུར་རོ་བསམ་ནས། གལ་ཏེ་འཚོ་བ་གནས་སུ་བསྐྱལ་ན། ཕྱིའི་རྣམ་པར་སྨིན་པ་ཡང་དོན་དུ་གཉེར་མི་དགོས་པས་ཐོབ་པར་འགྱུར་རོ་སྙམ་དུ་བསམ་ནས། དེས་ན་འཚོ་བ་དེ་ཁོང་རིགས་ཚུར་ར་ཕེབས་གི་མི་ཡེད་རྒྱུ་ཡེ་བཏང་ཡིན། རང་གི་འཚོ་བ་དེ་གོང་ཚིགས་བཞེས་དུས་ཧར་ར་བསྐྱལ་རྒྱུ་ཡེ་བཏང་ན། ད་ཉེས་པ་མེད་ནས་ཡང་དག་པའི་དགེ་རྩ་ཟིག་རེད་བསམ་མས། དགེ་བསྙེན་དེས་དད་པའི་སེམས་ཀྱིས་ཞལ་ཟས་རོ་བརྒྱ་དང་ལྡན་པ། དྲི་བསུང་དང་ཁ་དོག་དང་ལྡན་པ་སྣ་ཚོགས་བཤམས་ནས། ཉིན་བཞིན་དུ་དགེ་སློང་དེའི་སྐུ་མདུན་ན་གོང་ཚིགས་བསྐྱལ་ཟིག། དགེ་སློང་ལ་བཟང་ངན་རྣམ་པ་བཞི་བརྟག་དཀའ་བ་ནི། ད་དགེ་སློང་ཟེར་རྒྱུ་དེ་ཕྱི་ཚོ་གི་བལྟས་ན། རྣམ་པ་བཞི་ལྟ་བུ་ཟིག་ཡོད་གི། དེ་བརྟག་རྒྱུ་དཀའ་གི། ཇི་ལྟར་ཨར་མའི་འབྲས་བུ་སྨིན་ནམ་མ་སྨིན་བརྟག་དཀའ་བ་བཞིན་ནོ། ཨར་མའི་འབྲས་བུ་དེ་ཕྱི་ཚོ་གི་བལྟས་ན་སིལ་ཏོག་སྨིན་འདུག་གི་སྨིན་མེད་གི། དེ་བརྟག་དཀའ་གི་བལྟས་ན་བརྟག་དཀའ་བ་དེ་ལྟ་བུ་ཟིག་དགེ་སློང་ཡང་དེ་བཞིན་དུ་བརྟག་དཀའ་གི། དགེ་སློང་ལ་ལ་སྤྱོད་ལམ་ཤིན་ཏུ་མཛེས་ཤིང་། གོམ་པ་དལ་གྱིས་འགྲོ་ལ། སྤྱན་གཉའ་ཤིང་གང་ལས་མི་ལྟ་ན་ཡང་། ནང་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བཅས་ལ། ཆོས་མ་ཡིན་པ་སྤྱོད་ཅིང་། ཚུལ་ཁྲིམས་ཉམས་འདུག་ནོ་ཡང་ཕྱི་ཚོ་གི་བལྟས་ན་ཞི་ཞིང་དུལ་བ་གི་གནས་དེ་མོ་ཡོད་གི། དེ་ཨར་མའི་འབྲས་བུ་གི་སིལ་ཏོག་ཟིག་ག་ཆག་འཇོག་བྱས་ན། ཕྱི་ཚོ་གི་བལྟས་ན་སྨིན་འདུག་གི་ར། ཡང་ཤིང་ཏོག་གི་ནང་སྨིན་མེད་ནོ་ར་འདྲ་གི། དགེ་སློང་ལ་ལ་ཟིག་ག་བལྟས་ན། ཕྱི་རོལ་གྱི་སྤྱོད་པ་རྩུབ་གི། སྤྱོད་ལམ་དང་མི་ལྡན་ན་ཡང་། ནང་ན་དགེ་སྦྱོང་གི་སྤྱོད་པ་ཡོན་ཏན་དུ་མ་དང་ལྡན་འདུག་གི། བསམ་གཏན་དང་ཏིང་ངེ་འཛིན་ཤེས་རབ་དུ་མ་དང་ལྡན་འདུག་གི། འདི་ནི་ཨར་མའི་འབྲས་བུ་ཟིག་ག་ཆག་འཇོག་བྱས་ན། ནང་སྨིན་འདུག་གི་ར་ཡང་ཕྱི་རོལ་གི་བལྟས་ན་མ་སྨིན་པ་དང་འདྲ་གི། དགེ་སློང་ལ་ལ་ནི། སྤྱོད་ལམ་ཀྱང་རྩུབ་ལ་ཉེས་པ་བྱེད་ཅིང་ཚུལ་ཁྲིམས་ཀྱང་ཉམས་ལ། ནང་ན་ཡང་འདོད་ཆགས་དང་ཞེ་སྡང་གཏི་མུག་དང་སེར་སྣ་ཕྲག་དོག་ཏུ་སྐྱེ་བ་ཡང་རྒྱུན་ན་གནས་ཏེ། དགེ་སློང་དེ་ཅན་པོ་དེ་ནི་ཨར་མའི་འབྲས་བུ་ཕྱི་རོལ་ནས་བལྟས་ན་ཡང་མ་སྨིན་ཟིག། ནང་གི་བལྟས་ན་ཡང་སྨིན་མེད་གི། དགེ་སློང་ཁ་ཅིག་ནི་སྤྱོད་ལམ་མཛེས་ཤིང་། ད་ཚུལ་ཁྲིམས་དང་ལྡན་ལ། ནང་ན་ཡང་དགེ་སློང་གི་ཡོན་ཏན་དང་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཏུ་ལྡན་པ་ཡང་དག་པ་ཡོད་དེ། དེས་ན་ཨར་མའི་འབྲས་བུའི་ཆ་བཞག་ན་ཕྱི་ནང་གཉིས་ཀ་སྨིན་པ་དང་འདྲ་འདུག། དེ་ཡིན་ན་ད་བཤད་གོ་ནོ་བསོད་སྙོམས་པའི་དགེ་སློང་དེ་ནི་ཕྱི་དང་ནང་གཉིས་དང་ལྡན་པ་ཡང་དེ་དང་འདྲ་སྟེ། ཕྱི་ར་སྨིན་འདུག་ནོ་ནང་ར་སྨིན་འདུག་ནོ་ཨར་མའི་འབྲས་བུ་ལྟ་བུ་དེ་དང་འདྲ་སྟེ། ཡོན་ཏན་དང་སྤྱོད་པ་ཡོངས་སུ་རྫོགས་པས་ཐམས་ཅད་ཀྱིས་དགེ་སློང་དེ་ལ་ད་བསྙེན་བཀུར་དང་མཆོད་པ་བཀུར་སྟི་ཡེད་གོ།